འདི་འདྲ་དྲན་གྱི་འདུག་བ། ཨ་ནི་ང་རང་སངས་རྒྱས་མ་རྒྱས་ཁྱད་ཀྱི་ཡོད་མ་རེད། སངས་རྒྱས་ཚར་དུ་ཡོད་པ་རེད། འདི་གི་སེམས་ཅན་གྱི་དོན་ག་ཚོད་ཐུབ་ཐུབ་མཛད་ཀྱི་ཡོད་རེད། ད་ཨ་ནི་ད་ང་སངས་རྒྱས་མ་རྒྱས་ཀྱི་ད་སེམས་ཅན་ལ་ཕན་ནུས་ཀྱི་མི་འདུག་ག་བསམ་པ་རེད་དྲན་གྱི་འདུག་བ་བློ་ལ་ཡ། ད་འདི་ཡང་བསམ་བློ་ཞིག་བཏང་དགོས་ཀྱི། བྱང་ཆུབ་སེམས་དཔའ་རྟག་ཏུ་ངུས། ཨ་ནི། ཅིག་སངས་རྒྱས་བྱང་སེམས་འདི་འདྲས་ཀྱི་ཅིག་གཟིགས་སྣང་རུ་བྱུང་བྱས། གཟིགས་སྣང་བྱུང་བའི་ཁ་ཐུག་ལ་ཡ་ཨ་ནི། སངས་རྒྱས་བྱང་སེམས་དེ་དག་གིས་ཨ་ནི་ཁྱོད་རང་ལས་འབྲེལ་ཡོད་པ་དེ་བྱང་ཆུབ་སེམས་དཔའ་ཆོས་འཕགས་རེད་ཤག་ཨ་ནི་ཆོས་འཕགས་ལུང་བསྟན། ཨ་ནི་བྱང་ཆུབ་སེམས་དཔའ་ཆོས་འཕགས་ཡོད་ས་ལ་ཡ་ཕེབས་བྱས། ཨ་ནི་དཀའ་སྤྱད་ཞེ་པོ་ཅིག་གནང་བྱས་ཞེ་པོ་ཤེར་ཕྱིན་གསན་པའི་ལོ་རྒྱུས་འདུག་སེ་ཡོད་རེད་པ། ཨ་ནི་ས་ལམ་གྱི་རྟོགས་པ་འཁྲུངས་པའི་ལོ་རྒྱུས་འདུག་ག་བྱས་ཙང་ཁོང་སྔས་མ་ཅིག་སངས་རྒྱས་བྱང་སེམས་ཞལ་གཟིགས་པའི་ཁ་ཐུག་ལ་བྱིན་རླབས་ད་ག་གནང་བཞག་འགྲིག་གི་རེད་པ། ཁོ་ལས་འབྲེལ་ཡོད་མེད་ཁྱད་འདུག་ག་ཙང་སྔོན་གྱི་རྒྱ་གར་གྱི་ལོ་རྒྱུས་དེ་འདྲའི་བོད་ལ་ཡོང་འདུག་བ། བླ་མ་བསམ་གྱིས་མི་ཁྱབ་པ་ཡིན་པ་ཡིན་ནའི་ཡང་འདི་ཁོ་དམིགས་བསལ་ལས་འབྲེལ་གྱི་མེད་པ་ཡིན་ན་ཡང་འདི་ཡང་དེ་ཙམ་གྱི་ནུས་པ་རུ་གས་མ་ཐོན་པ་བྱས། ཁྱོད་རང་ལས་འབྲེལ་ཡོད་པ་འདིའི་རྩ་ལ་རྒྱུགས་ཤོག་ཟེར་ནས་ལུང་བསྟན་ཡང་དེ་འདྲའི་ཡོང་བསྡད་ཀྱི་འདུག་བ། ཙང་ཁོ་ལས་འབྲེལ་ཡོད་མེད་ཀྱི་ཁྱད་ཞིག་འདུག་བ། ད་ལས་འབྲེལ་ཟེར་ཡ་ཁོ་ཡ་སྤྱིར་འབྲེལ་བ་ཙམ་བསམ་བློ་བཏང་པ་ཡིན་ན་སྲིད་པ་འཁོར་བ་ཐོག་མེད་པ་ནས་སེམས་ཅན་འདི་ལ་ལས་འབྲེལ་ཆེ་གི་རེད། སེམས་ཅན་འདི་ལ་ལས་འབྲེལ་ཆུང་གི་རེད་ལབ་ཐུབ་ཡ་ཁག་པོ་ཞིག་རེད། ས་འདི་འདྲ་ཡིན་དུས་ཙང་ནས་ད་ལྟ་ང་རང་ཚོས་ང་ཚོ་སེམས་སྐྱིད་པའི་དུས་ཚོད་ད་གའི་ཁ་ཐུག་དེ་འབྲེལ་བ་སུ་ཆད་ཡོད་ནས་སེམས་ཅན་དེ་དག་ལ་ཕྱོགས་བཅུའི་སངས་རྒྱས་གཞན་གྱི་དོན་མཛད་པ་ལས་རང་གི་ཅིག་གི་སྤངས་རྟོགས་ཀྱི་ཡོན་ཏན་གང་ཙམ་ཞིག་སླེབས་པ་ཡིན་ན་དེ་དག་གི་དོན་བྱེད་ཡ་དེ་ཕལ་ཆེར་ནུས་པ་ཆེ་ཡོད་ས་རེད་བསམ་གི། ས་འདི་འདྲ་ཡིན་དུས་དེ་འདྲའི་གི་ཐུན་མོང་མ་ཡིན་པའི་ལས་འབྲེལ་ཡོད་བསྡད་པའི་སེམས་ཅན་དེ་དག་ལ་རང་ཉིད་མངོན་པར་རྫོགས་པར་སངས་རྒྱས་མ་རྒྱས་ད་དེ་དག་གི་དོན་ཡང་ལྟོས་པ་ཆེན་པོ་འདུག་བ། སོ་སོ་དང་ལས་འབྲེལ་དམིགས་བསལ་ཞིག་ཡོད་བསྡད་མཁན་གྱི་ཡུལ་དེའི་དེ་གི་དོན་དག་ལ་རང་ཉིད་ཇི་ཙམ་སྔ་བ་ཅིག་གི་སངས་རྒྱས་ཐུབ་པ་ཡིན་ན་སངས་རྒྱས་མ་རྒྱས་ནས་རྟོགས་པ་རོ་ཡ་ག་ལ་གང་ཙམ་ཞིག་སླེབས་པ་ཡིན་ན་དེའི་དེ་ལ་ཡ་ཐད་ཀར་དོན་དུ་འགྱུར་ཐུབ་ཡ་ཅིག་དོན་བྱེད་ཐུབ་ཡ་ཅིག་དེ་འདུག་ག་ཚེ་འདུག་ཅེས་བསམ་བཏང་ན། གཞན་ཡང་སྐབས་རེ་དེ་འདྲ་དྲན་ཡོང་གི། ད་ང་ད་སངས་རྒྱས་མ་རྒྱས་གལ་མི་འདུག་ད་དེ་བཞིན་གཤེགས་པ་རྒྱགས་ཚད་ཡོད་རེད། འདིའི་དེ་གི་གནང་ཐུབ་ན་གནང་གི་རེད། གནང་མ་ཐུབ་པ་ནི་ངས་ཐུག་གི་མ་རེད་བསམ་དེ་དྲན་ཡོང་ཐུབ་པ་རེད། ས་དེ་འདྲ་ཡིན་དུས། དེ་འདྲ་བསམ་བཏང་ན་ཁོ་ཅིག་ག་འདྲ་ཅིག་ཡང་ཕན་ཡོང་གི།